ད་ང་ཚོ་ཆ་བགོས་17པ་རེད་འདུག་བ། སྐབས་འདིར་མཐའ་དཔྱད་པ་ལ་བཞི་ཡོད་དེ། ཉི་ཁྲི་སྡེ་པའི་ལུགས་བཤད་པ་དང་། སེམས་ཙམ་པའི་ལུགས་བཤད་པ་ཞེས་པའི་ལུགས་གཉིས་ཀྱི་རིགས་ཀྱི་སྐོར་ལ་དོགས་གཅོད་གནང་རྒྱུ་གསུངས་འདུག་ད་ད་ལྟ་ང་ཚོ་རིགས་ཁ་ཐུག་ལ། རྣམ་ཤེས་མཚོན་བྱེད་ཀྱི་ཆོས་10གི་ནང་ལོགས་ལ་ཡ། རང་བཞིན་གནས་རིགས་སླེབས་ཏེ་འདུག་བ། དེ་བསམ་བློ་བཏང་ཤེས་དགོས་རེད། སྐབས་དང་པོ་མར་བསམ་བློ་བཏང་ཡུལ་རྣམ་ཤེས་མཚོན་བྱེད་ཀྱི་ཆོས་10སྒང་ལ་མར་སྦྱར་ནས་འགྲོ་དགོས་རེད་བ། ད་འདི་ཁ་ཐུག་ལ་ང་ཚོ་འདི་རིགས་ཁ་ཐུག་ལ་སྤྱིར་བཏང་རིགས་ཡོད་དེ། སེམས་ཙམ་པའི་གི་ལུགས་ཀྱི་རིགས་དང་། ཉི་ཁྲི་སྡེ་གཉིས་ཀྱི་རིགས་བཤད་པ་དང་། དབུ་མ་པའི་གི་རིགས་བཤད་པ་གསུམ་ཡོད་མོད། ད་ལྟ་འདི་ཁ་ཐུག་ཁྱོད་རང་ཚོ་རྩོད་མགོ་དེ། ཉི་ཁྲི་སྡེ་གཉིས་དང་སེམས་ཙམ་པ་མ་གཏོགས་རྩོད་ཡ་མི་འདུག་བ། ད་ཉི་ཁྲི་སྡེ་གཉིས་ཀྱི་རིགས་བཤད་སྟངས་དེ་ལ་ཡང་ཉི་ཁྲི་སྡེ་གཉིས་དེ་ལ་བྱེ་བྲག་སྨྲ་བའི་བཤད་སྟངས་དང་། འདུས་མདོ་པ་བཤད་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད། ད་བྱེ་བྲག་སྨྲ་བའི་སྤྱིར་བཏང་འཕགས་པའི་རིགས། སྤྱིར་བཏང་འཕགས་པའི་རིགས་ཀྱི་བཤད་པ་ནི་འགྲོ་སྟངས་གཅིག་པ་བྱེད། ཡིན་ནའི་ད་ལྟ་ང་ཚོས་རིགས་པ་ངོས་འཛིན་བྱས་ཡོང་དུས་བྱེ་བྲག་སྨྲ་བའི་གི་དགེ་རྩ་གསུམ་ནང་ལས་མ་ཆགས་པའི་གི་སེམས་བྱུང་གཅིག་ལ་ཡང་འཕགས་པའི་རིགས་འཇོག་ཡོང་གི་འདུག་བ། སྤྱིར་བཏང་འཕགས་པའི་རིགས་ཀྱི་ཟེར་དུས་བསོད་སྙོམས་ངན་ངོན་ཙམ་གྱིས་ཆོག་ཤེས་པ། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ། བདག་གི་བ་ལ་སྲིད་པ་དངོས་པོར་ཞེན་པ་ཆེད་དུ་རིགས་གསུམ་བཤད་པ་རེད་བ། ད་བདག་ཏུ་དངོས་པོར་ཞེན་པ་གི་ལ་ཡང་སྤང་ཡ་ལ་ཡང་ང་ཟེར་དགོས་རེད། ཨ་ནི་སྤོང་བ་དང་སྒོམ་པ་ལ་མངོན་པར་དགའ་བ་ཟེར་དེ་བཞག་པ་རེད་བ། བྱས་ཙང་འཕགས་པའི་རིགས་ལ་ཡང་ག་རེ་དེ་ཉམས་སུ་བླངས་པ་དེ་ནི་འཕགས་པ་རྣམས་གཅིག་པར་བཤད་པ་ཡིན་སོང་ཙང་འཕགས་པའི་རིགས། ཅེས་འདུས་མདོ་པ་གིས་ཟག་མེད་ཡེ་ཤེས་ཀྱི་སྟེང་དུ་ཡོད་པའི་ད་ག་རེ་ཟེར་དགོས་རེད། འཕགས་ཆོས་ཐོབ་ཡག་གི་སྐྱེ་བའི་ནུས་པ་ཅིག་ལ། ད་མདོ་དེ་ནི་ཟག་མེད་ཡེ་ཤེས་སྐྱེ་ཡག་གི་ནུས་པ་ཅིག་ལ་ཡང་ག་རེ་ཟེར་དགོས་རེད། འཕགས་པའི་རིགས་བཞག་གི་འདུག་བ། དེ་ང་ཚོ་རྣམ་བཤད་རྟོག་གེ་ནང་ན་ད་གིན་མ་ཡོང་གི་རྣམ་བཤད་རྟོག་གེ་ནང་ལ་གསལ་པོ་འདུག་བ། འདུས་མདོ་པ་ནི་ཡེ་ཤེས་ཀྱི་སྟེང་དུ་ཡོད་པ་འཕགས་ཆོས་སྐྱེ་བའི་ནུས་པ་ཉིད་ལ་རིགས་སུ་འདོད་དེ། སློབ་དཔོན་རྒྱལ་པོའི་སྲས་ཀྱི་ལུང་དྲངས་ཀྱི་འདུག་བ། འདུས་མདོ་པ་དག་གི་རིགས་ཞེས་བྱ་བ་ནི། སེམས་ཀྱི་ས་བོན་ནུས་པ་ཡིན་ཏེ། སོ་སོ་སྐྱེ་བོ་དང་སློབ་པའི་གནས་སྐབས་ཐམས་ཅད་ན་ཡོངས་སུ་ཉམས་པའི་ཆོས་ཅན་གྱི་ས་བོན་རིགས་ཞེས་བྱའོ། ས་བོན་ལ་རིགས་ཞེས་བྱའོ་ལབ་ཀྱི་འདུག་བ། འདུག་སེ་བྱས། ད་ང་ཚོ་སེམས་ཙམ་པ་གི་ད་རིགས་དེ་ལ་ཡང་རིགས་གཉིས་ཤིག་རེད་བ། ད་ནི་བྱེ་བྲག་སྨྲ་བ་འདུས་མདོ་པ་དང་མི་འདྲ་བ་བྱས་ནས་རིགས་གཉིས། རང་བཞིན་གནས་པའི་རིགས་དང་རྗེས་འཇུག་གི་རིགས་ཟེར་ཡ་དེ་བྱས། རང་བཞིན་གནས་པའི་རིགས་ཟེར་དུས་སྒང་ལ་ཡང་ཟག་མེད་ཀྱི་ས་བོན་ལ་ཡང་གཞི་མ་ཁོ་རང་ཟག་མེད་ཀྱི་ས་བོན་བྱ་རྒྱུ་བྱས། དེ་སྒང་ལ་ཡང་ཐོས་སོགས་ཀྱིས་གསོས་མ་བཏབ་པའི་གནས་སྐབས་ལ་ཡང་རང་བཞིན་གནས་པའི་རིགས་བྱས། དེ་ལ་ཡང་ཁྱད་པར་གསུམ་ལྡན་བྱ་དགོས་པ། ཐོག་མ་མེད་པ་ནས་རྒྱུན་དུ་འོང་བ། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ། སྐྱེ་མཆེད་དྲུག་གིས་ཁྱད་པར་བྱས་པ། ད་ཀུན་གཞི་ཁས་མི་ལེན་མཁན་གྱིས་སྐྱེ་མཆེད་དྲུག་གིས་ཁྱད་པར་བྱས་པ། ཀུན་གཞི་ཁས་ལེན་མཁན་ཡིན་ན་ཀུན་གཞིའི་སྟེང་གི་ཟག་མེད་ཡེ་ཤེས་སྐྱེ་བའི་ནུས་པ་འདྲ་ཞིག་བསམ་བཏང་དགོས་འདྲ་ཅིག་ཡོད་རེད། ད་རྗེས་འཇུག་གི་རིགས་ཟེར་དུས་ད་ཐོས་སོགས་ཀྱིས་གསོས་བཏབ་པ། དཔེར་ན་ང་ཚོ་རྫ་མ་འདྲ་བྱེད་དུས་སྒང་ལ་ཡང་རྫ་མ་བཟོས་ཚར་དུས་མེ་སྲེག་བཏང་ནས་ཡ་གཅིག་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཡ་ཡོད་མཁན་བཟོ་ཡ་ཅིག་ཡོད་རེད་བ། བེད་སྤྱོད་བཏང་ཡ་ཡོད་མཁན་མེ་སྲེག་བཏང་ནས་ཡར་གསོས་བཏབ་ནས་མེ་སྲེག་བཏང་ནས་ནི་ཁོ་བེད་སྤྱོད་བཏང་ཡ་ཡོད་མཁན་བཟོ་བའི་སྐབས་ལ་རྗེས་འཇུག་གི་རིགས་འདྲ་བྱས། ད་ཁོ་རྫ་མ་བཟོས་ནས་ཁོ་བེད་སྤྱོད་མེད་པའི་སྐབས་ཀྱི་ད་ཡ་མེ་བཏང་ནས་གསོས་མ་བཏབ་པའི་གནས་སྐབས་ལ་ཡ་ཁོ་རང་བཞིན་གནས་རིགས་ཚུལ་འདྲ་བྱས། འོ་དེ་འདྲ་འདྲ་ཞིག་བཞག་གི་འདུག་བ། ད་འདི་སྐབས་སུ་ལ་ཡ། བྱས་ཙང་། སེམས་ཙམ་པ་གིས་རང་བཞིན་གནས་རིགས་ཟེར་དུས་སྒང་ལ་ཡ། བྱས་ཙང་ཐོས་སོགས་ཀྱིས་གསོས་བཏབ་མ་བཏབ་སྒང་ལ་ཡ་ཟག་མེད་ཀྱི་ས་བོན་དེ་ལ་སྦྱར་ཡོང་གི་རེད། ཡིག་ཆ་གཅིག་མཚུངས་བྱས་ན་རྗེས་འཇུག་གི་རིགས་དང་རང་བཞིན་གནས་རིགས་གཉིས་འགལ་བ་ཡིན་གསུངས་ཡོད་བ། མཚན་ཉིད་དང་འདི་མཐའ་དཔྱོད་ནང་ལ་ཡོད་བ། འདུག་སེ་གསོས་བཏབ་མ་བཏབ་ལ་སྦྱར་ཡོང་དུས་ཁོ་འགལ་བ་སྦྱར་དགོས་རེད་བ། རྫས་ལ་བསམས་ནས་མི་འགལ་བ་ཡིན་ཟེར་དུས་སྒང་ལ་ཡང་གསེར་ཕྲེང་ནང་ལ་དེ་བྱས་ཏེ་རྫས་ཁོ་རང་ཕར་སུ་ད་དུ་ས་སུ་བཏང་གི་རེད། ཟག་མེད་སེམས་ཙམ་པ་ལ་རང་བཞིན་རྗེས་འཇུག་རིགས་འགལ་དང་མ་འགལ་ནི་རྫས་ལ་བསམས་ནས་མི་འགལ་བ་ཟེར་ཡ་གི་གསེར་ཕྲེང་གི་ལུང་དྲངས་འདུག་སེ་བཏང་གི་རེད། ད་ཡིག་ཆ་ནང་ལ་བྱས་ན་འགལ་བ་ཡིན། ཡིན་ནའི་རྫས་རྒྱུན་གཅིག་པ་ཡིན། ཁོ་རྫས་གཅིག་གི་ཐོག་ནས་འགྲོ་ཆོག་རེད་བ། ཡིག་ཆ་དེ་འདྲ་ཚོ་གིས་མི་འགལ་ལབ་གི་རེད། འོ་དེ་ཡང་དོགས་གཅོད་ཅིག་བྱེད་ཡ་ཅིག་གསེར་ཕྲེང་གི་ལུང་དྲངས་ནས་ཟག་མེད་ཀྱི་ས་བོན་དང་ག་རང་བཞིན་གནས་རྗེས་འཇུག་གི་རིགས་གཉིས་འགལ་མི་འགལ་སྐོར་ལ་ཅིག་དོགས་གཅོད་བྱེད་རྒྱུ་བྱེད། ད་གཉིས་པ་དེ་ལས་བྱས་ན་ཟག་མེད་ཡེ་ཤེས་ས་བོན་ད་ལྟ་རང་བཞིན་གནས་རིགས་བཞག་ཡོང་དུས་སྒང་ལ་ཡང་ཐོག་མ་མེད་པ་ནས་རྒྱུན་དུ་འོང་བ་གསུངས་དུས་དེ་རེ་རེ་གི་ཁྱད་ཆོས་རེ་རེ་གོ་བ་རེ་འགྲོ་གི་འདུག་ཐོག་མ་མེད་རྒྱུན་དུ་འོང་བ་ཟེར་ག་ལབ་གི་རེད། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་དེ་ག་ལབ་གི་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་རེ་དོན་དག་རེ་རེ་བཤད་དགོས་ཀྱི་རེད་བ། བྱས་ན་ཐོག་མ་མེད་པ་ནས་རྒྱུན་དུ་འོང་བ་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་གསུངས་ཡོང་དུས་སྒང་ལ་ཡང་ཁོ་འཇོག་བྱེད་ཀྱི་ང་ཚོ་སེམས་ཙམ་པའི་ལུགས་ལ་ཡང་བག་ཆགས་བསྒོ་གཞི་ཀུན་གཞི་བཞག་ནས་དེའི་བག་ཆགས་བསྒོ་གཞི་དེ་ལ་ཡང་རྣམ་ཤེས་ཚོགས་དྲུག་བཞག་གི་ཡོད། བྱས་ན་རྣམ་ཤེས་ཚོགས་དྲུག་དེ་འདྲ་ཡི་བསྒོ་བཞག་མཁན་གྱི་ས་བོན་ཡང་བག་ཆགས་ཀྱི་མ་རིག་ཟེར་གྱི་ཡོད་རེད། ཟག་མེད་ཡེ་ཤེས་ས་བོན་ད་རང་བཞིན་གནས་རིགས་ཟེར་ན་འགྲིག་གི་འདུག་བྱས་ན་ཁོ་ཐོག་མ་མེད་པ་ནས་འཇོག་བྱེད་སུ་གཅིག་ལ་མ་ལྟོས་པ་བྱས་ནས་ཁོ་རང་ཁོ་ཡོད་ཡོད་པ་རང་ཆས་སུ་ཡོད་ཡོད་པ་ཅིག་བཞག་ཡོང་གི་འདུག་བྱས་འདི་བཞག་ཡོང་དུས་སྒང་ལ་ཡང་ད་འདི་ལ་དོགས་གཅོད་ག་རེ་གནང་གི་རེད་ཟེར་ཏེ། རྣམ་བཤད་རྟོག་གེ་སྣང་བ་གི་ལུང་དེ་དྲངས་ལྟ་སེ་བཏང་བསྡད་ཀྱི་རེད། རྣམ་བཤད་རྟོག་གེ་སྣང་བ་ལུང་དེ་བློ་ལ་ཟིན་དགོས་རེད། དེ་རྒན་གྱི་བློ་གསལ་དགའ་སྐྱིད་ནང་ལ་དོགས་གཅོད་ཆ་ཚང་བྱས་ཡོད་རེད། རྣམ་བཤད་རྟོག་གེ་སྣང་བ་ད་ཤོག་གྲངས་གཅིག་པ་ཡིན་གྱི་མ་རེད། རྣམ་བཤད་རྟོག་གེ་སྣང་བ་དཔེ་ཆ་འདྲ་མི་འདྲ་ཡོད་རེད་བ། ད་གང་ཅི་རིགས་ཀ་ཏུ་བལྟ་བྱས་ན་ཧ་གོ་གི་རེད་བ། ལུང་གཅིག་པ་ཡིན། དེ་ཡང་ཀུན་གཞི་རྣམ་པར་ཤེས་པ་རྣམ་པར་བཞག་པ་ན་དེའི་སྟེང་དུ་ཡོད་པ་དང་ཟེར་གྱི་འདུག་བ། ཀུན་གཞི་ཁས་ལེན་མཁན་གྱི་ལུང་གི་རྒྱུ་འབྲས་སེམས་ཙམ་པ་ནི་ཟག་མེད་ཀྱི་ས་བོན་ག་པར་ཡོད་རེད་ཟེར་ན། ཀུན་གཞི་རྣམ་ཤེས་སྟེང་དུ་ཡོད་རེད། རྣམ་པར་མ་བཞག་པ་ནི་ནང་སྐྱེ་མཆེད་དྲུག་གི་སྟེང་དུ་ཡོད་པ་ད་གིན་ལབ་པ་ནང་བཞིན་སྐྱེ་མཆེད་དྲུག་གི་ཁྱད་པར་དུ་བཤད་པ་ཟེར་ཡ་དེ་ལ། ཀུན་གཞི་རྣམ་ཤེས་ཁས་མི་ལེན་མཁན་ཚོས་སྐྱེ་མཆེད་དྲུག་གི་ཁྱད་པར་བཤད་པ་དེའི་སྟེང་གི་ནུས་པ་ཅིག་ལ་བསམ་གཏོང་དགོས་རེད། ཀུན་གཞི་ཁས་ལེན་མཁན་ཚོས་ཀུན་གཞིའི་སྟེང་གི་ཚང་མ་ས་བོན་བག་ཆགས་ཚང་མ་ཀུན་གཞིའི་སྟེང་དུ་བཞག་དགོས་རེད། འོ་དེ་དེ་བཞིན་ཀུན་གཞིའི་སྟེང་དུ་ཡོད། སྐྱེ་མཆེད་དྲུག་གི་སྟེང་ན་ཡོད་པས། ཟག་པ་མེད་པའི་ས་བོན་རིགས་འདྲ་སྔ་མའི་གསར་དུ་རྐྱེན་གྱི་སྟོབས་ཀྱིས་གྲུབ་པ་མིན་ཅིང་ཟེར་གྱི་འདུག་བྱས་ཙང་རིགས་འདྲ་སྔ་མེད་པ་གསར་དུ་སྐྱེ་བ། རྐྱེན་གྱི་སྟོབས་ཀྱིས་གྲུབ་པ་མིན་ཅིང་ཐོག་མ་མེད་པ་ནི་ཁོ་རིགས་འདྲ་ཡོད་མ་རེད། ཁོ་སྔ་མ་ནི་དང་པོ་ཉིད་ནས་ཡོད་པ་དེ་ཡོད་ཡ་དེ་སུ་གཅིག་གིས་བཟོ་ཡ་གང་ཡང་མ་རེད། ཐོག་མ་མེད་པ་ནི་ཁོ་རང་ཁོ་རང་མར་ཡོང་ཡོང་པ། ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པ་ཟེར་གྱི་འདུག་པ་དེ་རེད། རིགས་རྒྱུད་དེ་འོང་བ། ཡིན་ན་ཡང་ག་རེ་གི་ཉེར་ལེན་འགྲོ་གི་རེད་ཟེར་ན། འཕགས་ལམ་སྐད་ཅིག་དང་པོ་གི་ཉེར་ལེན་བྱེད་པ་སྟེ་ཟེར་གྱི་འདུག་ཞིག་སྟེ། གལ་ཏེ་འདི་མེད་ན་ཟག་མེད་ཡེ་ཤེས་སྐད་ཅིག་དང་པོ་ལ་ཡང་ཨ་ནི་འཕགས་སྐལ་མཉམ་གྱི་རྒྱུ་མེད་པར་འགྱུར་བའི་ཕྱིར་རོ་གསུངས་འདུག་ཁྱོད་འདི་ལུང་མང་པོ་དྲངས་བསྡད་ཀྱི་རེད། བྱས་ཙང་སེམས་ཙམ་པ་གིས་ད་ལྟ་རྣམ་བཤད་རྟོག་གེ་ནང་ལ་གསུངས་ཡོད་ནི་ཟག་མེད་ཡེ་ཤེས་ས་བོན་རང་བཞིན་གནས་རིགས་དེ་ཡང་ག་རེ་ངོ་བོ་འགྲོ་གི་རེད་ཟེར་དུས་འཕགས་ལམ་སྐད་ཅིག་དང་པོའི་ངོ་བོ་འགྲོ་གི་རེད། དེ་འཕགས་ལམ་སྐད་ཅིག་དང་པོ་གི་ཉེར་ལེན་འགྲོ་གི་རེད། འཕགས་ལམ་སྐད་ཅིག་དང་པོ་གི་ཉེར་ལེན་མི་བྱེད་ན་ནི་འཕགས་ལམ་སྐད་ཅིག་དང་པོ་ལ་ཡང་སྐལ་མཉམ་གྱི་རྒྱུ་མེད་པ་ཆགས་ནས་ང་ཚོ་རྒྱུ་དྲུག་གི་ནང་ལ་སྐལ་མཉམ་གྱི་རྒྱུ་ཡོད་པ་དེ་མེད་པ་ཐལ་འགྲོ་གི་འདུག་གསུངས་དེ་གསུང་གི་འདུག་བྱས་ཙང་ད་འདིར་དོགས་གཅོད་གནང་དགོས། དོགས་གཅོད་ག་རེ་གནང་དགོས་རེད་ཟེར་ན། འོ་ན་ཟག་མེད་ཡེ་ཤེས་ས་བོན་དེ་འཕགས་ལམ་སྐད་ཅིག་དང་པོའི་ངོ་བོ་འགྲོ་སོང་ན་ཁོ་ཤེས་པའི་ངོ་བོ་འགྲོ་བ་རེད། ཤེས་པའི་ངོ་བོ་འགྲོ་ཡ་དེ་ལ་ཡང་ཤེས་པ་སྔ་མ་གཅིག་གིས་བཞག་པའི་བག་ཆགས་གཅིག་མ་གཏོགས་ཡང་མིན་ན་ཤེས་པ་སྔ་མ་དང་ཡང་མིན་ན་ཤེས་པས་བཞག་པའི་བག་ཆགས་གཅིག་མ་གཏོགས་ཤེས་པའི་ངོ་བོ་འགྲོ་ཡ་མེད་པས། བྱས་ཙང་ང་ཚོ་རྣམ་འགྲེལ་ནང་ལ་རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་པར་ཤར་ཡང་གྲུབ་ཟེར་གི་རོ། བྱས་ཙང་སྐྱེ་བ་སྔ་མ་འགྲོ་ཡོང་དུས་ག་ལ་ཡང་ཚེ་འདི་གི་རྣམ་ཤེས་དེ་ཡང་རྣམ་ཤེས་ཀྱི་ཉེར་ལེན་སྔ་མ་གཅིག་ནས་མར་ཐོན་ནས་ཡོང་དགོས་རེད། བྱས་དེ་མ་ཡོང་བ་ལ་རྣམ་ཤེས་གསར་པ་ཅིག་གྲུབ་ཡ་ཡོད་མ་རེད། བྱས་ན་སྔོན་རྣམ་ཤེས་གསར་པ་ཅིག་གྲུབ་རྒྱུ་ཡོད་ན་འཁོར་བ་ནང་ལ་སྔོན་མེད་པའི་སེམས་ཅན་གསར་པ་ཅིག་སླེབས་འགྲོ་གི་རེད། བྱས་དེ་ཡོད་མ་རེད་ཟེར་གི་རེད། བྱས་ན་རྣམ་ཤེས་གསར་པ་ཅིག་གྲུབ་རྒྱུ་མེད་པ་ཙང་རང་གི་རིགས་འདྲ་སྔ་མ་རྣམ་ཤེས་ཀྱི་སྔོན་དུ་འགྲོ་དགོས་རེད། བྱས་ན་རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་པར་ཤར་ཡང་གྲུབ་གསུངས། དེ་ཡིན་ན་འཕགས་ལམ་སྐད་ཅིག་དང་པོ་གི་ཉེར་ལེན་དེ་ཡང་ཁོ་འཕགས་ལམ་སྐད་ཅིག་དང་པོ་ཤེས་པ་ལ་སྦྱར་ཡིན་ཏེ་དེ་གི་ཉེར་ལེན་དེ་ཡང་ཁོ་ཤེས་པ་སྔ་མ་ཅིག་བཞག་དགོས་རེད་མ་གཏོགས་ཟག་མེད་ཡེ་ཤེས་ས་བོན་ཤེས་པས་བཞག་པའི་བག་ཆགས་ཡང་མ་རེད་བ། དེ་ཟག་མེད་ཡེ་ཤེས་སྐད་ཅིག་དང་པོའི་ཉེར་ལེན་ག་འདྲ་འགྲོ་གི་རེད། འོ་དེ་ཡིན་གཅིག་མིན་གཅིག་རྟགས་གསལ་བཏང་གི་དེ་གི་ལུང་རྣམ་ཤེས་མེད་རྣམ་ཤེས་མེད་ཤར་ཡང་གྲུབ། ཤེས་པའི་གི་ཉེར་ལེན་དེ་ལ་ཡང་རང་དང་རིགས་མཐུན་པའི་གི་ཤེས་པ་སྔ་མ་གིས་བཞག་པའི་ཡ་ཅིག་འགྲོ་དགོས་མ་རེད་པས། འགྲོ་དགོས་མི་དགོས་ན་ནི་གཟུགས་དེ་ཚོ་ཤེས་པའི་ངོ་བོ་འགྲོ་རྒྱུ་མེད་ག་རེ་རེད། དེ་ནི་ང་ཚོ་གཟུགས་ཤེས་པའི་ངོ་བོ་འགྲོ་རྒྱུ་མེད་རེད་ཟེར་བ་རེད། གཟུགས་ལ་ཡང་ཤེས་པ་འགྲོ་ཡ་གི་ཁོ་མཐུན་པའི་རྒྱུ་དེ་ཡོད་མ་རེད་ཟེར་གི་རེད། ཀྱང་མཐུན་པའི་རྒྱུ་དེ་ཤེས་པ་ཤེས་པ་གི་རྒྱུ་ཅིག་ནི་འགྲོ་དགོས་རེད་ཟེར་གི་རེད། གཟུགས་ཡིན་ནི་གཟུགས་ཅན་གྱི་རང་དང་རིགས་མཐུན་པའི་རྒྱུ་ནི་ཡང་འགྲོ་དགོས་རེད། དེ་ལབ་དགོས་རེད་ད་ང་ཚོ། འོ་དེ་ཡིན་ནི་ད་རྟགས་གསལ་དེ་བཏང་དགོས་ཤིང་འཕགས་ལམ་སྐད་ཅིག་དང་པོ་ཉེར་ལེན་འགྲོ་དང་མ་འགྲོ་སྐོར་དོགས་གཅོད་བྱེད་དགོས་རེད། ད་ཡང་འཕགས་ལམ་སྐད་ཅིག་དང་པོ་ཉེར་ལེན་མ་འགྲོ་ལབ་པ་ཡིན་ནའི་ཁོ་སངས་རྒྱས་ས་ལ་འགྲོ་དགོས་རེད། ཟག་མེད་ཡེ་ཤེས་ས་བོན་དེ་སངས་རྒྱས་ས་ལ་ཡང་འགྲོ་དགོས་རེད། སངས་རྒྱས་སར་འགྲོ་དགོས་ནི་སངས་རྒྱས་པའི་གནས་སྐབས་ལ་ཟག་མེད་ཡེ་ཤེས་ས་བོན་དེ་ག་རེ་ངོ་བོ་འགྲོ་དགོས་རེད། དེ་ཡང་རྟགས་གསལ་ད་དེ། འཕགས་ལམ་གྱི་ངོ་བོ་འགྲོ་ཟེར་མཁན་རེད་མ་འགྲོ་ཟེར་མཁན་ད་འཕགས་ལམ་ངོ་བོ་འགྲོ་ཟེར་མཁན་དེ་རྣམ་བཤད་རྟོག་གེ་ནང་འགྲོ་འགྲོ་ཨ་ན་ཅི་ཡིན་ན་སངས་རྒྱས་རྣམ་མཁྱེན་ངོ་བོ་འགྲོ་ཟེར་ན་འགྲིག་གི་རེད་བ། ཟད་མི་སྐྱེ་ཤེས་པའི་ཡེ་ཤེས་ངོ་བོ་འགྲོ་ཟེར་ན་འགྲིག་གི་རེད་བ། ད་འཕགས་ལམ་སྐད་ཅིག་དང་པོའི་ངོ་བོ་མ་འགྲོ་གསུང་ཡ་དེ་ཟེར་ལ་ཡ། ད་འོ་ན་སངས་རྒྱས་འགྲོ་དུས་ཁོ་འཕགས་ལམ་སྐད་ཅིག་དང་པོའི་སྐབས་ལ་འཕགས་ལམ་སྐད་ཅིག་དང་པོའི་ངོ་བོ་མ་འགྲོ་ད་ལྟ་ཁོ་ནུས་པའི་ངོ་བོ་བསྡད་དེ་ཡོད་རེད། ད་སངས་རྒྱས་འགྲོ་དུས་ནུས་པའི་ངོ་བོ་བསྡད་ཤེས་ཀྱི་མ་རེད། སངས་རྒྱས་ས་ལ་བག་ཆགས་མེད་གསུང་གི་རེད་བ། ད་འོ་ན་སངས་རྒྱས་ས་ན་ཁོ་ག་རེ་ངོ་བོ་འགྲོ་གི་རེད་ཟེར་ན། ཤེས་པ་གཅིག་ངོ་བོ་འགྲོ་གི་རེད་ཡང་ཤེས་པ་མ་ཡིན་པའི་གཟུགས་ཤེས་པ་དེ་མིན་ག་རེ་ངོ་བོ་འགྲོ་གི་རེད། འོ་དེ་རྟགས་གསལ་གཏོང་གི་རེད་འདི་ཁ་ཐོག་ལ། དེ་ནས་རིགས་གཉིས་ཀྱི་མཚན་ཉིད་རང་བཞིན་གནས་རིགས་དང་རྒྱས་འགྱུར་རིགས་ཀྱི་མཚན་ཉིད་མཐའ་དཔྱོད་ནང་ལ་ཡོད་རེད། ད་མཐའ་དཔྱོད་ནང་ལ་གཙོ་བོ་དབུ་མ་པ་གི་རིགས་བཤད་པའི་སྐབས་དུ་ད་ཁ་ཅིག་མཚན་ཉིད་མང་པོ་བརྗོད་པ། ད་ལྟ་འཆར་སྒོ་དེ་སེམས་ཙམ་པ་དང་བྱེ་བྲག་སྨྲ་བ་མ་གཏོགས་རྩོད་ཡ་རེད་མི་འདུག་བ། བྱས་ཙང་འོ་ད་དེའི་སྐོར་ལ་དོགས་གཅོད་གནང་པ་ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གཞུང་འདུག་སེ་བསྒྲིགས། དེ་ནས་དོགས་གཅོད་གནང་ཡོང་དུས་ཨ་ནི་ད་ལྟ་འདི་རྣམ་བཤད་རྟོག་གེ་སྣང་བ་གི་ལུང་དེ་ཡང་དྲངས་ནས། འོ་འདུག་སེ་བྱས་ནས་རྩོད་ཡག་རེད། དེ་ནས་རང་བཞིན་གནས་རིགས་ད་གིན་གོང་དུ་ཞུས་པ་ནང་བཞིན་ཁྱད་པར་གསུམ་ལྡན་སྐོར་ལ་ཡག་པོ་ཅིག་ངོས་འཛིན་ཅིག་ཤེས་དགོས་འདུག་བ།